ཞབས་འདྲེན་ཆུང་ཆུང་ཟིག་མ་ཞུ་བ་ཞིག་རང་མགོ་ཐོན་པ་མིན་ན་གཞན་མགོ་འཆང་གི་མ་འདུག་ཨེ་གོ་སོ་ཐལ། རང་མགོ་ཐོན་པ་མིན་ན་གཞན་མགོ་འཆང་གི་མ་འདུག་ཨེ་གོ་སོ་ཐལ། འགྱུར་ཁུག་སྙན་མོ་ཟིག་ཁུག་གི་སྟོད། པི་ཝང་བདེ་མོ་ཟིག་སྟོད་ཨེ་ཞིག་སྟོད། དེ་གཉིས་ཀྱི་གཅིག་ར་མ་ཤེས་ན་མི་གི་བ་ངམ་གི་མ་འདུག་ཨེ་གོ་སོ་ཐལ། དེ་གཉིས་ཀྱི་གཅིག་ར་མ་ཤེས་ན་མི་གི་བ་ངམ་གི་མ་འདུག་ཨེ་གོ་སོ་ཐལ། རིག་གནས་གང་ཙམ་ཟིག་ཨེ་ཤེས་གི་སྟོད། ཞབས་འདེགས་གང་ཙམ་ཟིག་ཨེ་གི་འགྲུབ་གི་སྟོད། དེ་གཉིས་ཀྱི་གཅིག་ར་མ་འགྲུབ་ན་སྣང་བ་ཆོག་ཐོ་གི་མ་འདུག་ཨེ་གོ་སོ་ཐལ། དེ་གཉིས་ཀྱི་གཅིག་ར་མ་འགྲུབ་ན་སྣང་བ་ཆོག་ཐོ་གི་མ་འདུག་ཨེ་གོ་སོ་ཐལ། ཁྱོད་རང་ངན་གི་གཞི་མ་ནི་སོ་མིན། ང་རང་བཟང་ར་གཞི་སྟོད་པ་ལ་མིན། བཤད་འདོད་པའི་སྐད་ཆ་ཁ་ཤས་དེ་རང་ངག་ལ་དྲངས་ནས་གོ་སོ་ཐལ། བཤད་འདོད་པའི་སྐད་ཆ་ཁ་ཤས་དེ་རང་ངག་ལ་དྲངས་ནས་གོ་སོ་ཐལ།